མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་དབྱིན་སྐད་བསྡུས་མིང་ལ་COP་ཞེས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་དམིགས་པའི་ཚོགས་ཆེན་ཐེངས་28་ལ་སྐུ་ཚབ་མི་སྣ་7,000་ཙམ་མཉམ་ཞུགས་བྱས་ཡོད་པ་བཤད་ཀྱི་འདུག་དེའི་ཐོག་ཏུ་ཆབ་སྲིད་པ་དང་ཚན་རིག་པ། ལས་འགུལ་བ་སོགས་ཀྱིས་སོ་སོའི་ཁེ་ཕན་དང་ལྟ་ཚུལ་སྣ་མང་མཉམ་དུ་སྤོ་བཞིན་ཡོད་ཀྱང་། དེ་ཚོ་ཚང་མ་ཕྱོགས་གཅིག་ལ་བསྡུས་པའི་སྐབས་སུ་རྡོ་སྣུམ་འདོན་མཚམས་འཇོག་མིན་གྱི་དྲི་བ་འདི་གནད་འགག་ཆེ་ཤོས་དེ་ཆགས་ཡོད་འདུག་སའི་གོ་ལའི་ཚ་དྲོད་འཕར་ཏེ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་གྱི་རྒྱུ་རྐྱེན་གཙོ་བོ་ནི་རྡོ་སོལ་དང་རྡོ་སྣུམ་རླངས་རྫས་བཅས་ཡིན་པ་རེད། ཡིན་ན་ཡང་ཐེངས་འདིའི་ཚོགས་འདུ་གཙོ་སྐྱོང་བྱེད་མཁན་ཨ་རབ་མཉམ་འབྲེལ་རྒྱལ་ཁབ་གཙོས་པའི་རྒྱལ་ཁབ་མང་པོའི་དཔལ་འབྱོར་ཐོན་ཁུངས་གཙོ་བོ་ཡང་གོ་ལའི་ཚ་དྲོད་འཕར་བྱེད་འདི་ཚོ་ལ་བརྟེན་ཡོད་པ་རེད་འདུག་རེའུ་མིག་ལ་གཞིགས་པ་ལྟར་ན། སྤྱི་ལོ་2023་ལོ་ལ་གོ་ལ་ཁྱོན་ཡོངས་སུ་དུ་རླངས་ནག་པོ་ཕྱིར་འདོན་གྱི་ཚད་མཐོ་ཤོས་དེ་ཆགས་ཡོད་འདུག The growing emissions. ལོ་རེ་རེ་ལ་དུ་རླངས་ནག་པོ་ཕྱིར་འདོན་གྱི་ཚད་འཕར་བཞིན་པ་འདི་ང་ཚོའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འདིའི་རྒྱུ་རྐྱེན་རེད། ང་ཚོས་ཕྱིར་འདོན་བྱེད་རྒྱུ་རྩ་བ་ནས་མཚམས་འཇོག་མ་བྱས་པ་ཡིན་ན། གོ་ལའི་ཚ་དྲོད་འཕར་རྒྱུ་ཡང་མཚམས་འཇོག་གི་མ་རེད། Continue. ཁོར་ཡུག་ཚོགས་པ་ཁག་མཉམ་འབྲེལ་གྱི་ཞིབ་འཇུག་གི་གྲུབ་དོན་ཞིག་ལས། COP28་ཞེས་པའི་གནམ་གཤིས་ཚོགས་ཆེན་འདིའི་ཐོག་གི་སྐུ་ཚབ་མི་སྣ་2,400་ལྷག་རྡོ་སྣུམ་ཐོན་ལས་ཀྱི་བཟོ་གྲྭ་དང་འབྲེལ་བ་ཡོད་པ་ཤ་སྟག་ཡིན་འདུག This is seven times. འདི་ས་སྐྱེས་རྡོ་སྐྱེས་ཀྱི་གདོད་མའི་མི་ཡི་སྐུ་ཚབ་ལས་ཀྱང་ལྡབ་བདུན་གྱིས་མང་བ་ཆགས་འདུག་ལོ་སྔོན་མ་ལ་རྡོ་སྣུམ་བཟོ་ལས་དར་སྤེལ་གཏོང་རྒྱུ་ལ་ཞུ་གཏུག་བྱེད་མཁན་འཐུས་ཚབ་636་ལས་མེད་ཀྱང་། ད་ལོ་ལྡབ་བཞི་ཡིས་མང་བ་བྱུང་འདུག From the fossil fuel industry. ཡང་ཚན་རིག་པ་ཚོས་དྲོད་ཁང་ངམ་Greenhouse་ཡི་རླངས་གཟུགས་ཕྱི་རུ་འདོན་པའི་ཚད་དེ་འབྱུང་འགྱུར་ལོ་དྲུག་གི་ནང་ལ་བརྒྱ་ཆ་43་ཇེ་ཉུང་ལ་གཏོང་དགོས་པར་བརྗོད་བཞིན་འདུག་མོད། ཡིན་ན་ཡང་ད་ལྟ་ཕྱིར་འདོན་བྱེད་བཞིན་པ་དེ་ཚོ་ལ་གཞིར་བཞག་པ་ཡིན་ན། འབྱུང་འགྱུར་ལྡབ་དགུ་ཡིས་འཕར་ངེས་པ་རེད་འདུག And that is why at COP28. རྒྱུ་མཚན་འདིའི་ཆེད་དུ་གནམ་གཤིས་ཚོགས་ཆེན་ཐེངས་28་པའི་ཐོག་ལ་ང་ཚོས་དུ་རླངས་ནག་པོ་ཕྱིར་འདོན་མཚམས་འཇོག་ཡོང་ཐབས་ལ་འབད་བརྩོན་བྱེད་དགོས་ཀྱི་འདུག་རྡོ་སོལ་ཁོ་ན་མ་རེད། ཡང་ཉུང་ཉུང་གཏོང་རྒྱུ་ཙམ་ཡང་མ་རེད། རྡོ་སྣུམ་དང་རླངས་སྣུམ། རྡོ་སོལ་བཅས་ཚང་མ། ཡིན་ན་ཡང་མི་ཁ་ཤས་ཀྱིས་ལྟ་ཚུལ་དེའི་རིགས་དངོས་པོ་དང་མི་མཐུན་པར་ངོས་ལེན་བྱེད་ཀྱི་འདུག་མ་འོངས་པར་རྡོ་སྣུམ་ནི་ནུས་ཤུགས་འདྲེས་མའི་ཐོན་ཁུངས་ཀྱི་ཆ་ཤས་ཤིག་ཆགས་རྒྱུ་ཡིན་པ་རེད། ཡང་གནམ་གཤིས་ལྷན་ཚོགས་ཐེངས་28་པ་འདིའི་ཚོགས་གཙོ་སོལ་ཐན་ཨལ་ཇ་བར་ཞེས་པ་འདི་ནི་ཨ་རབ་མཉམ་འབྲེལ་རྒྱལ་ཁབ་སམ་United Arab Emirates་ཡི་གཞུང་འབྲེལ་གྱི་སྣུམ་གྱི་བཟོ་གྲྭ་ཆེ་ཤོས་དེའི་བདག་པོ་ཡིན་པ་དང་། བཟོ་གྲྭ་འདིས་ཕྱི་ལོ་2030་བར་དུ་ཐོན་སྐྱེད་ཇེ་མང་གཏོང་རྒྱུའི་འཆར་གཞི་མང་པོ་ཡོད་འདུག་ཁོས་རྡོ་སྣུམ་ཐོན་ལས་མཚམས་འཇོག་བྱེད་རྒྱུ་ལས་ཇེ་ཉུང་གཏོང་རྒྱུའི་འདོད་ཚུལ་སྟོན་གྱི་ཡོད། མ་གཞི་འདི་ནི་གོ་ལ་ཁྱོན་ཡོངས་ཀྱི་ཚ་དྲོད་འཕར་བ་འགོག་ཐབས་ཀྱི་ལས་གཞི་ལས་ཆོག་མཆན་ཐོབ་སྲིད་པའི་ལམ་ཁ་ཁོ་ན་དེ་ཡིན་པ་རེད་འདུག་ཕྱོགས་ཡོངས་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་སྐབས་ཁོས་རང་གི་ལངས་ཕྱོགས་གསལ་སྟོན་བྱས་འདུག am quite surprised. མི་ཁ་ཤས་ཀྱིས་ཡང་ནས་བསྐྱར་དུ་གནམ་གཤིས་ཚོགས་ཆེན་གྱི་ཚོགས་གཙོའི་ལས་དོན་ལ་བར་ཆད་བཟོ་ཐབས་བྱེད་བཞིན་པ་འདིས་ང་ཧ་ལས་སུ་བཅུག་སོང་། ད་དུང་ང་ཚོས་ཡང་ནས་བསྐྱར་དུ་བཤད་བཞིན་པའི་ཚན་རིག་ལ་བརྩི་བཀུར་ཡོད་པའི་གནས་ཚུལ་དེ་ཚོ་ལ་ཡང་བར་ཆད་བཟོ་གི་འདུག་ཡིན་ན་ཡང་ཁོའི་འགྲེལ་བརྗོད་དེས་ཁོ་ལ་སྐྱོན་བརྗོད་བྱེད་མཁན་ཚོའི་འདོད་པ་དེ་ཁེངས་ཐུབ་ཀྱི་མེད་པ་རེད། We cannot play games. ང་ཚོས་རྡོ་སྣུམ་དང་རླངས་རྫས་ཕྱུག་པོ་ཡིན་པའི་རྒྱལ་ཁབ་འདི་ཚོ་སྲུང་སྐྱོབ་ལ་དམིགས་པའི་བག་མེད་ཀྱི་རྩེད་མོ་འདི་མཚམས་འཇོག་བྱེད་དགོས། Of these oil and gas petrostates. ཨ་རབ་མཉམ་འབྲེལ་རྒྱལ་ཁབ་ཀྱི་གྲོང་ཁྱེར་དུ་སྦེ་རུ་འཚོགས་བཞིན་པའི་གནམ་གཤིས་ཚོགས་ཆེན་འདི་དང་པོ་རྩོད་གཞི་དང་གླེང་སློང་ཆེན་པོའི་ཐོག་ནས་ཚོགས་འགོ་བཙུགས་པ་དང་། དབྱེ་ཞིབ་པ་ཚོས་བརྗོད་ན། གནམ་གཤིས་ཚོགས་ཆེན་འདིའི་ཐོག་གི་དོ་སྣང་བྱེད་ས་གཙོ་བོ་དེ་ཚོགས་ཆེན་གྱི་ཚོགས་གཙོ་ཆགས་ཡོད་པ་སོགས་ཀྱིས། ཚོགས་ཆེན་འདིའི་ཐོག་ནས་དོན་འཁྱོལ་ལྡན་པའི་གྲོས་ཆོད་ཅིག་གཏན་འབེབས་ཡོང་རྒྱུ་ཁག་པོ་ཡིན་པ་ངོས་འཛིན་བྱེད་ཀྱི་འདུག VOA་ཨ་རིའི་རླུང་འཕྲིན་ཁང་གི་Henry Ridgwell་ཡིས་ལོན་ཌོན་ནས་བཏང་ཡོང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ང་ཚེ་རིང་སྐྱིད་ཡིན། Many times.